དང་པོ་འདུག་སེ་རི་ཀོར་ཌིང་བྱེད་ཀྱི་ཡིན་ད། དེ་ནས་རྒན་ལགས་སི་ཀི་རིན་བཟོ་གི་ཡིན། ཨོ་ཡ། རྣམ་པ་ཚོ་སློབ་ཕྲུག་ཚང་མ་ལ་ཨ་ནི་ད་བཀྲ་ཤིས་བདེ་ལེགས། ང་དེ་སློབ་ཕྲུག་རིམ་པས་རིམ་པས་ཞུ་གི་ཡིན། དེ་ནམ་རྒྱུན་བཀྲ་ཤིས་བདེ་ལེགས་ཞུ་ཨ། ད་དེ་ནས་དང་པོ་དེ་བསྟན་འཛིན་སྙིང་རྗེ། སྐད་ཆེན་པོ་ལབ་དང་། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སོ། ད་དེ་ནས་བསྟན་འཛིན་སྙིང་རྗེ་བཀྲ་ཤིས་བདེ་ལེགས། དེ་ནས་བསྟན་འཛིན་བྱམས་མགོན། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཀུན་དགའ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། བསྟན་འཛིན་ཀུན་དགའ་བཀྲ་ཤིས་བདེ་ལེགས། ད་དེ་ནས་བསྟན་འཛིན་ཆོས་འཛོམས། ཆོས་འཛོམས་ལགས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཨ་ནི་ད་རྒན་ལགས་སློབ་ཕྲུག་ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་ ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ད་དེ་ནས་དབྱིག་གཉེན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཉི་མ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ལགས་སོ་ལགས་སོ། ད་དེ་ནས་བསྟན་འཛིན་ཆོས་ནོར། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨོ་ལགས་སོ། ད་དེ་ནས་བསྟན་འཛིན་དར་གསལ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སོ། ད་དེ་ནས་ཡོན་ཏན། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས་སོ་ལགས་སོ། ད་སློབ་ཕྲུག་དེ་དཔེ་ཡག་པོ་མཉམ་ཞུགས་བྱས་ཤག་སློབ་ཕྲུག་90་སླེབས་འདུག་བ། ལགས་སོ། ད་དེ་ནས་ཁྱེད་ལ་སི་ཀི་རིན་ཤེར་བྱེད་ཀྱི་ཡིན། ད་དེ་ནས་མ་ཁྱེད་ལ་དེ་མཐོང་གི་འདུག་བས། མཐོང་གི་འདུག་མཐོང་གི་འདུག་བ། ལགས་སོ། མཐོང་གི་འདུག་རྒན་ལགས། ལགས་སོ་ལགས་སོ་ལགས་སོ། ད་དེ་ནས། ལགས་སོ། ད་དེ་ནས་ང་སློབ་ཕྲུག་གཅིག་གིས་ང་ཀློག་དགོས་འདུག་སུས་ལག་པ་ཞིག་བརྐྱངས་དང་། སུས་རོགས་པ་བྱེད་ཀྱི་ཡིན། ཨོ་ཡ། ད་དེ་ནས་བསྟན་འཛིན་ཀུན་དགའ་ཡིན་ད། མ་རེད། བསྟན་འཛིན་ཀུན་དགའ་ཡིན་ད། དེ་ཀློག་ཨ། དེ་ཀློག་ཐུབ་ཀྱི་མེད་ན་གལ་ཡོད་མ་རེད། ད་དེ་རྒན་ལགས་མཐོང་གི་འདུག་བ། འདི་ག་རེ་ཐོན་སོང་། འདི་ཤིང་ས་རེད། འདི་གཅིག་ཐོན་སོང་། འདི་ཀའོ་འདི། ཨོ། འདི་ག་རེ་རེད། ཨ་ལས། ལགས་སོ། ད་སློབ་ཕྲུག་ཚང་མས་གསན་རོགས་གནང་། འདི་ཟུར་གྱི་དཀར་པོ་འདི་ད་རིང་གི་ཚིག་གྲངས་རེད། ད་རིང་ང་ཚོ་ཚིག་གྲངས་ག་རེ། བོད་སྐད་ཐོག་ལ་ཚིག་གྲངས་ཟེར་གྱི་རེད་བ། ཨོ། ད་ཨིན་ཇིའི་ནང་ཞུས་པ་ན་ཌེ་ཊི་ཟེར་གྱི་རེད་བ། ད་རྒྱ་གར་སྐད་བཤད་ན་ཏ་རིག་ཟེར་དེ་རེད། ད་ཁྱེད་ཚོ་ནམ་རྒྱུན་ང་ཚིག་གྲངས་བོད་སྐད་ཀྱི་ཚིག་གྲངས་ག་རེ་ཟེར། ད་རིང་ཨ་ནི་2021་ཕྱི་ཟླ་7་པའི་ཚེས་17་ཆགས་ཀྱི་རེད་བ། ད་དེ་ནས་འདི་ཡིན་ད། ད་ཕལ་ཆེར་འདི་ཀློག་ཐུབ་མཁན་ཁག་པོ་རེད། ད་སློབ་ཕྲུག་ཁྱེད་ཚོ་ཚང་མ་གསན་རོགས་གནང་། ད་ད་རིང་ང་ཚོ་ག་རེ་ཟེར་ན། གསལ་བྱེད་བར་གྱི་སྒྲ་གདངས་ཁྱད་པར་ད་ཟེར་དུས་ག་ལ་ག་རེ་ཡིན་ན། ད་འདི་ག་ལ་རིང་པོ་འདི་འདྲ་ག་རེ་ཡིན་ན་བསམ་གྱི་རེད་བ། ད་སེམས་ཁྲལ་མི་དགོས། ད་འདི་མཇུག་རེད། ད་འདི་མཇུག་རེད། ལས་སླ་པོ་ཡོད་རེད། ཡ། ད་འདི་ཀློག་ཐུབ་ར། ང་ལག་པ་སྤུ་གུ་གཅིག་ལག་པ་བརྐྱངས་ད། ཨོ་རེད། ད་བསྟན་འཛིན་ཀུན་དགའ་ཡིན། ད་བསྟན་འཛིན་ཀུན་དགའ་བཏང་གི། འདི་ག་རེད། སྐད་བཀག་འདུག་མིའུ་ཊི་རེད་ཤག་ཅ། ཨོ་ལགས་སོ། འདི་ཅ་རེད། སློབ་ཕྲུག་ཚང་མས་གསན་རོགས་གནང་། ད་ད་ལྟ་བྲིས་ཡ་གལ་ཆེ་མ་རེད། ད་དང་པོ་ཉན་རོགས་ཨ། ཉན་ཨ། རྒན་ལགས་ཡག་པོ་ཉན་ཨ། གསན་ཨ། འདི་གསན་རོགས་གནང་། ཅ་རེད། ད་འདི་ནས་ཆོས་ནོར་ཡིན་ད། ཆོས་ནོར་འདི་མཇུག་ལ་ག་རེད་ད། ཆོས་ནོར་ཡིན་ད། སློབ་ཕྲུག་གཞན་པ་ཚང་མ་ཉན་རོགས་གནང་། ག་རེད། དང་པོ་དེ་ཙ། བསྟན་འཛིན་ཀུན། ཨོ། སློབ་ཕྲུག་ཚང་མས་དེ། སློབ་ཕྲུག་ཚང་མས་གསན་རོགས་གནང་། སློབ་ཕྲུག་ཚང་མས་ཡག་པོ་གསན་རོགས་གནང་། བསྟན་འཛིན་ཀུན་དགའ་གིས་དེ། བསྟན་འཛིན་ཀུན་དགའ་གི་དང་པོ་འདི་ཅ་རེད། ད་དེ་ནས་ཆོས་ནོར་གྱིས། ལོ། ང་མཐོང་གི་འདུག་ཨེ། ཁྱེད་རང་མཐོང་གི་འདུག་ཁྱེད་རང་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་རྒན་ལགས་ཁ་ཅིག་དེ་མཐོང་གི་འདུག་པས། དེ་ཡི་གེ་མཐོང་གི་འདུག་པས། ཨོ་ལགས་སོ་ལགས་སོ། ཁྱེད་རང་མཐོང་གི་འདུག་ལགས་སོ། ད་དེ་བསྟན་འཛིན་ཀུན་དགའ་གི་གང་གི་དེ་དང་པོ་དེ་ཅ་རེད། སློབ་ཕྲུག་གསན་རོགས་གནང་། ད་དེ་ནས་ཆོས་ནོར་གྱི་ཙ་རེད། ད་འགྲིག་སོང་། གཉིས་ཀ་འགྲིག་རེད་ལབ་ལག་པ་བརྐྱངས་ད། གཉིས་ཀ་འགྲིག་སོང་ལབ་ལག་པ་བརྐྱངས་ད། འདུག་གཉིས་ཀ་འགྲིག་སོང་། ཀུན་དགའ་གི་ལབ་རྒྱུ་དང་ཆོས་ནོར་གཉིས་ལབ་རྒྱུ་གཉིས་ཆ་འགྲིག་སོང་ལབ་གཉིས་ལག་པ་བརྐྱངས་ད། ཨོ་ཡ། ཨོ་ཡ་ཡ། ཨོ་ལགས་སོ། ད་ཡོན་ཏན་ཡིན་ད། ཡོན་ཏན། ཡོན་ཏན་འགྲིག་སོང་མ་སོང་། ཁོ་གཉིས་ཀ་ཅིག་གཉིས་ཀ་འགྲིག་སོང་མ་སོང་། མགོ་ཚོས་མ་སོང་། ག་རེ་བྱས་སོང་། ཨ་ལས་གཉིས་ཀ་འགྲིག་སོང་ལབ་ཡིན་པས། འགྲིག་སོང་། ཨོ་ལགས་སོ། ད་ཡིན་ད། བསྟན་འཛིན་ད་ཡོན་ཏན་ཡིན་ད། ཡོན་ཏན། ཨ་ནི་བསྟན་འཛིན་ཀུན་དགའ་གི་ལབ་རྒྱུ་ཅ་དང་ཆོས་ནོར་ལབ་རྒྱུ་ཙ་གཉིས་ག་རེ་ཁྱད་པར་འདུག་གཅིག་པ་རེད་པས། ཁྱད་པར་འདུག་པས། ད་ག་ཁོ་གཉིས་ལོགས་ཀ་ལོགས་ཀ་འདྲ་བ་རེད། ག་རེ། ཁྱེད་རང་ཚོ་ལབ་པ་ནོར་ན་གལ་ཡོད་མ་ལབ་ཡ་རེད། ད་ང་ཚོ་འདུག་སྦྱང་ཡ་རེད། ཨ་རེད། ད་བསྟན་འཛིན་ཡོན་ཏན་ཏོག་ཙམ་དཀའ་ལས་འདུག་ད་བསྟན་འཛིན་ཉི་མ་ཡིན། ད་བསྟན་འཛིན་ཉི་མ་རོགས་པ་བྱེད་དང་། བསྟན་འཛིན་ཀུན་དགའ་གིས་ཅ་ལབ་རེད། ཆོས་ནོར་གྱིས་ཙ་ལབ་རེད། ཨེ་ནི་ཡོན་ཏན་གྱིས་འདི་གཉིས་གཅིག་པ་འདྲ་བོ་འདུག་ཧ་གོ་མི་འདུག་ཟེར་ལབ་རེད། ཨེ་ནི་ཁོ་གཉིས་གཅིག་པ་རེད་ཁ་ཁ་རེད། ཁ་ཁ་རེད། ཡ་ད་ཡང་ཁྱེད་རང་མགོ་ནས་ཡང་བསྐྱར་ཅིག་ཀློག་དང་། དང་པོ་དེ་ག་རེ་ཟ། དང་པོ་དེ་ཅ་རེད། ཨེ་ནི་གཉིས་པ་དེ་ཙ་རེད། ཨོ་འདིར་ད་སློབ་ཕྲུག་ཚོ་དེ་དང་པོ་དེ་ཅ་རེད། གཉིས་པ་དེ་ཙ་རེད། ཁོ་གཉིས་ཡི་གེ་འདྲ་བོ་རེད། ད་ཟུར་དེ་ལ་གཅིག་པུ་དེ་གཉིས་པ་དེ་ཟུར་དེ་ལ་ཏོག་ཙམ་མ་གཞན་པ་གཅིག་པ་རེད། རེད་བ། ཡིན་ནའི་ཀློག་སྟངས་ཁ་ཁ་རེད། དོན་དག་ཁ་ཁ་རེད། དང་པོ་དེ་ལ་ཅ་ཟེར་གི་རེད། གཉིས་པ་དེ་ལ་ཙ་ཟེར་གི་རེད། མཁྱེན་སོང་བ། ད་བྲིས་རོགས་གནང་། འདི་བྲིས་དང་། དང་པོ་དེ་ཁྱེད་ཚོ་རེད། རྒན་ལགས་ནང་བཞིན་དུ་ཅ་བྲིས། ད་ཞིག་འཐེན། རེད་བ། ད་ཞིག་འཐེན། ཙ་བྲིས། བྲིས་གནང་དང་། སློབ་ཕྲུག་ཁྱེད་ཚོ་བྲིས་གནང་དང་། དེ་ནས་རྒན་ལགས་དཔེ་མཚོན་འདྲ་བོ་བྲིས་རོགས་གནང་། གཙང་མ་བྲིས་རོགས་གནང་། སློབ་ཕྲུག་ཁྱེད་ཚོ་ཚང་མས་དཔེ་ཡག་པོ་བྲིས་འདུག་ཁ་སང་ཡག་པོ་དཔེ་བྲིས་འདུག་གཙང་མ་བྲིས་རོགས་གནང་། འདི་བྲིས་རོགས་གནང་། སློབ་ཕྲུག་ཚང་མས་བྲིས་རོགས་གནང་། ཚར་སོང་། ལགས་སོ་ལགས་སོ་ལགས་སོ། ཨོ་ཡག་པོ་འདུག་ཡག་པོ་འདུག་ད་བསྟན་འཛིན་ཀུན་དགའ། ལགས་སོ་ལགས་སོ། དེ་འདི་འདྲའི་བྲིས་རོགས་གནང་། སློབ་ཕྲུག་ཁྱེད་ཚོ་ཚང་མས་རྒན་ལགས་འདྲ་བོ་འགྲོ་དེ། དང་པོ་འདི་ཅ་རེད་བ། ད་ད་ཞིག་འཐེན་གྱི་རེད་བ། ཙ་ཙ་དེ་ཨོ། ཨོ་ད་འགྲིག་འདུག་ཡིག་གཟུགས་ཡག་པོ་བྲིས་རོགས་གནང་། ཨོ་འགྲིག་ཤག་འགྲིག་ཤག་ཨོ་འདུག་བྲིས་རོགས་གནང་། ཨོ་འདི་ཡག་པོ་འདུག་ད་འདི་ཡག་པོ་འདུག་ཚར་སོང་རྒན་ལགས། ལགས་སོ། ད་ཚང་མ་བྲིས་ཚར་བ། ལགས་སོ། ད་དེ་ནས་བྲིས་རོགས་གནང་། ཨོ་འགྲིག་སོང་འགྲིག་སོང་། ང་ལ་མ་བསྟན་འགྲིག་ས་རེད། གཞུག་ནས་འདི་བྱེད་དེ་བྱེད། ད་དེ་ནས་ང་ཡང་སློབ་ཕྲུག་གཉིས་སྐད་བཏང་གི་ད། ད་བྲིས་ཚར་ཉེ་ད་ལྟ་ཆོས་འཛོམས་བྲིས་ཚར། ཆོས་འཛོམས་ཡིན་ད། ཆོས་འཛོམས་གཉིས་པ་དེ་ཡིན་ད། རྒན་ལགས་རོགས་གནང་ཨ། འདི་ག་རེ། ཆོས་འཛོམས་ཀློག་གནང་དང་། ཅ་བྱེད། ད་དེ་ནས་ཆོས་འཛོམས་ཀྱི་རོགས་པ་འཇམ་མགོན་ཡིན་ད། འཇམ་མགོན་འདི་ག་རེ། དང་པོ་འདི་ད་དེ་ཆོས་འཛོམས་མགོ་ནས་ཡིན་ད། ཡང་རྒྱུ་འདི་ག་རེ་ཟེར། གཉིས་པ་འདི་ག་རེ་ཟེར་ཏེ། ཡི་གེ་གཉིས་པ་ཞིག་སྟེ་མ་གསུམ་པ་ཞིག་སྟེ་སོ་བ་དེ། ཅ། ཅ། ཨོ་ད་ད་གིན་དང་པོ་ང་ཚོ་ཅ་དང་ཙ་འགྲོ་ཚར་ད། ད་དེ་ནས་འཇམ་མགོན་ཡིན་ད། ག་རེ་ཟེར། ཅ། ཅ། ཨོ་ལགས་སོ། ད་དེ་ནས་སློབ་ཕྲུག་གཞན་པ་ཅིག་ང་དགོས་ཀྱི་འདུག་ད་ལྟ། ཆོས་ནོར་ཡིན་ད། ཆོས་ནོར། དེ། ཡི་གེ་གསུམ་པ་ཞིག་སླེབས་ཀྱི་འདུག་བ། གཉིས་བྲིས་ཚར་ཡིན་པ་ཀྱང་འདི་གསུམ་པ་དེ་ག་རེ། ཆ། ཨོ་སློབ་ཕྲུག་ཚང་མས་གསན་རོགས་གནང་། འདི་ཆ་རེད། ད་ཆ་ཡིན་ན་ཆ་རེད་ད་ཆ། ད་འདི་ནས་བྱམས་མགོན་ཡིན་ད་བྱམས་མགོན། དེ། བྱམས་མགོན་ལགས། དེ་ཆོས་ནོར་གྱིས་ཆ་རེད་ལབ། འདི་ཟུར་དེ་ཆ་རེད་ལབ་སོང་བ། ད་ཡང་རྒྱུ་ཞིག་སླེབས་འདུག་དེ་གཅིག་སླེབས་འདུག་འདི་ག་རེད། ཚ། ཨོ། ད་སློབ་ཕྲུག་ཚང་མས་གསན་སོང་ཨ། སློབ་ཕྲུག་ཚང་མས་གསན་སོང་སྟེ། དང་པོ་འདི་ཆ་རེད། ཆ། དེ་ནས་ཚ་རེད། ཆ་དང་ཚ་གཉིས་འདྲ་བོ་འདུག་བ། སྒྲ་གདངས་སྒྲ་གདངས་འདྲ་བོ་འདྲ་བོ་ཡོད་བ། ཡིན་ན་ཡང་གཅིག་པ་གཅིག་རྐྱང་རེད་ཟེར་ན་ཁག་ཁག་རེད། རེད་བ། བྱས་ཙང་ཆ་དང་ཚ། ད་འདི་བྲི་རོགས་གནང་། ཆ་ཚ། འདི་གཉིས་ཁག་ཁག་རེད་བ། འདི་བྲི་རོགས་གནང་། འདི་བྲི་རོགས་གནང་། གཉིས་པ་གཉིས་པ་འདི་བྲི་རོགས་གནང་། ལགས་སོ། ཡག་པོ་བྲི་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡག་པོ་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ག་ལེ་ག་ལེ་བྲི་ཡ་ད། ཆ་ཚ། ཨོ་རེད། ད་ཆོས་ནོར་འདི་བཞི། ད་ལྟ་ཁྱེད་ལ་བྲིས་བཞག་རྒྱུ་བཞི་དེ་ཀློག་དང་། ཅ། ཙ། ཆ། ཨ་ལས། ཆོས་འཛོམས་ཀློག་གི་ཡོད་རེད། གོང་ད་ཆོས་འཛོམས་མགོ་ནས་ཡིན་ད། ག་འདྲ་ས། སྐད་ཆེན་པོ་ཡིན་ད། ཨོ་ལགས་སོ་ལགས་སོ། ཙ། ཆ། ཚ། ཨོ་དཔེ་ཡག་པོ། ད་ཆོས་ནོར་ཡིན་ད། ཆོས་ནོར་ཅིག་ཀློག་དང་། བཞི་ཆ་ཀློག་ཨ། འདི་བཞི་འདུག་བ། བཞི་ཆ་ཀློག་རོགས་གནང་། ཅ། ཙ། ཅ་འགྲིག་སོང་། ཅ་འགྲིག་སོང་། ད་གཉིས་པ་འདི། ཚ། ཆ། ཙ། ཙ་ལབ་ད། ཙ། ཨོ་ཅ་ཙ་བྱས་མཉམ་དུ་ཀློག་སོང་ཨ། ད་དེ་ནས་གཞན་པ་གཉིས་འདི། ཅ། ཨོ། ཆ་བྱས། ཆ། ཅ། ཚ། ཚ། ཨོ་ཡ། ད་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་བྲིས་ཚར་འདུག་བ། ཡོན་ཏན་ཡིན་ད། ཡོན་ཏན་མིའུཊ་གནང་ཨ། མིའུཊ་མ་ཨན་མིའུཊ་བྱེད་དང་། སྐད་ཡོད་པ་བཟོས་དང་། ཨོ་ཡ། ད་ཡོན་ཏན་དང་པོ་དེ་དང་པོ་གཉིས་དེ་ག་རེད། འདི་དང་པོ་གཉིས་དེ་ཀློག་རོགས་གནང་། འདི་ག་རེ་ཟ། ཙ། མ་རེད་མ་རེད། དང་པོ་འདི་ཅ་རེད་བ། ཅ། ཙ། དེ་ནི་མ་རེད་ད། དང་པོ་ཅ་ལབ་ད་ཅ། ཅ། དེ་ནས་ཙ། ཙ། ཨོ་ཡ། ད་གཉིས་པ་འདི། འདི་གཞན་པ་གཉིས་འདུག་ད་ཁྱེད་ལ་འདི་གཏོང་གི་འདུག་འདི། ཙ། ཆ་ལབ་ད་ཆ། ཆ། ཆ། ཨེ་ནི། ཚ། ཚ། ཨོ་ད་འགྲིག་སོང་། ད་ཨིན་ཉིན་ཡིན་ད་ཨིན་ཉིན་ཀློག་ད་ཨིན་ཉིན་ཀློག་ད་འདི། ཅ། ཨོ་ཧོ། ཚ། ཨོ་ཧོ། ཆ། ཨོ་ཧོ། ཚ། ཨོ་ཚ་ལབ་པ་འགྲིག་སོང་། ད་དེ་ནས་བྱམས་མགོན་ཡིན་ད་བྱམས་མགོན་ཀློག་ན་ཨ། བྱམས་མགོན་ཡིན་ད། ཡ་འདི་ཀློག་ད་དང་པོ་འདི། ཅ། ཨོ་ཨོ། དེ་ནས། ཙ། ཙ། ཨོ་ཙ་ལབ་དགོས་ད། དེ་ནས་གཉིས་པ་འདི། ཚུར་ཤོག་གསུམ་པ་འདི། ཨོ་གསུམ་པ་འདི། ག་རེ་ཟ། ཆ། ཨོ་ཆ་རོགས་པ་འདི། ཚ། ཨོ་ཡ་ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་འདི་ཚ་ཡིན་པས། རྒན་ལགས་ཀློག་གནང་ད། འདི་བཞི་འདུག་ཀློག་གནང་ད། ཅ། ཙ། དཔེ་ཡག་པོ། དེ་ནས། ཆ། ཨ་ཧོ། ཚ། ཨོ་ལགས་སོ། ད་དེ་ནས་བསྟན་འཛིན་ཟླ་ཟེར། སྙིང་རྗེ་ཐུགས་རྗེ་གནང་། མ་ག་ཚ་ཡེ་འདི་ཉི་མ་ཐུགས་རྗེ་གནང་། ད་ཟླ་ཟེར་ཀློག་རོགས་གནང་། ཅ། འགྲིག་སོང་། དཔེ་ཡག་པོ། དེ་ནས། ཆ། ཨ་ཧོ། ཚ། ཨོ་ཡ་དཔེ་ཡག་པོ་བྲིས་སོང་། ད་བསྟན་འཛིན་སྙིང་རྗེ་ཀློག་རོགས་གནང་། ཟླ་ཟེར་ཐུགས་རྗེ་གནང་། ཨ་ཧ། ཨོ་ལགས་སོ། ད་བསྟན་འཛིན་ཀུན་དགའ་ཀློག་རོགས་གནང་། བསྟན་འཛིན་ཀུན་དགའ་ག་པར་འདུག་ཡ། བསྟན་འཛིན་ཀུན་དགའ་མཐོང་ཡ་མེད་པ་ཆགས་སོང་ཡ། བསྟན་འཛིན་ཀུན་དགའ་ཀློག་རོགས་གནང་། ཨོ་ཡ། ཀློག་ཨ། ཅ། ཚ། དེ་ནས། གཉིས་པ་འདི། ཆ། ཨོ། ཚ། ཨོ་ཡག་པོ་འདུག་ཡག་པོ་འདུག་ཨོ་ལགས་སོ། ད་སློབ་ཕྲུག་ཚང་མས་ཀློག་སོང་བ། ད་འདི་མཇུག་འདི་འགྲོ་ཡིན་ད། ད་འདི་མཇུག་འདི། ཟླ་ཟེར་ཡིན་ད། ཟླ་ཟེར་ག་རེ། ཇ། ཨོ་ལགས་སོ། ཇ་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 དཔེ་ཡག་པོ། ད་ཇ་གི་རོགས་པ་འདི་ཀློག་མཁན་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ཇ། ཨོ། འདི་འབྲི་རོགས་གནང་། སློབ་ཕྲུག་ཚང་མས་དཔེ་འགྲིག་སོང་། ཁོ་རང་གཉིས་ཆ་འགྲིག་སོང་། ཇ། ཛ། ཇ། ཛ། གཅིག་ལ་ཇ་རེད། གཅིག་ལ་ཛ་རེད། རེད་བ། ཚར་སོང་། ལགས་སོ་ལགས་སོ་ལགས་སོ། ཡ་ང་ཚར་སོང་། ཨོ་ཡ་ཡ། བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ཀློག་དང་། ད་ལྟ་ད་ལྟ་བྲིས་ཡོད། ཨོ་ཡ། བསྟན་འཛིན་ཉི་མ་ག་རེ། བསྟན་འཛིན་སྙིང་རྗེ་ཀློག་དང་། ཨོ་ཡ། ད་བསྟན་འཛིན་བྱམས་མགོན་ཀློག་དང་། བྱམས་མགོན་ཀློག་དང་། བསྟན་འཛིན་བྱམས་མགོན་ཀློག་རོགས་གནང་། ཡ། ཡིག་གཟུགས་ཡག་པོ་བྲིས་རོགས་གནང་། ཨ་ལས་བྲིས་རྒྱུ་ཡིན་ས་རེད། བྲིས་རོགས་གནང་། བྲིས་རོགས་གནང་། ད་དེ་ནས་ཡིག་གཟུགས་ཡག་པོ་ནས་བྲིས་རོགས་གནང་། ཨོ། བསྟན་འཛིན་ཆོས་འཛོམས་ཀློག་དང་། ཆོས་འཛོམས་ཀློག་གནང་དང་། ཇ། ཛ། ཨོ་ཡ། ཇ་ཛ། དཔེ་ཡག་པོ། ད་དབྱིན་ཡིག་ཀློག་རོགས། དབྱིན་ཡིག་ཀློག་རོགས་གནང་། དབྱིན་ཡིག་ཀློག་རོགས་གནང་། ཤ། ཛ། མགོ་ནས་ཡང་བསྐྱར་འདི་སྔོན་ནས་མགོ་ནས་ཀློག་དང་། ཤ། འདི། ཨོ་འདི་ད་རེད་ད་རེད་དེ། ཨོ་ད་ལྟ་འདི་ད་ལྟ་ད་ལྟ་འདི་ཇ། ཤ། ཛ། ཨོ་ཇ་ཛ། དཔེ་ཡག་པོ་འདུག་ད་དེ་ནས་བསྟན་འཛིན་ཆོས་ནོར་ཀློག་རོགས་གནང་། ག་རེ། ཇ། ཨོ་ཨོ། ཇ། ག་འདྲ་ས། ཇ་འགྲིག་སོང་། ད་གཉིས་པ་འདི། ཛ། ཇ་ཛ། དཔེ་ཡག་པོ་འདུག་ད་དེ་ནས་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་ཡིན་ད། ཁྱེད་ལ་མཉམ་དུ་ཡིན་ད། ཀློག་གནང་ཨ། ཡོན་ཏན་ཡང་མིའུཊ་ཨན་མིའུཊ་བཟོས་དང་། དེ་སྐད་ཡོད་པ་བཟོས་དང་། སྐད་བཀག་འདུག་པ། ཨ་ཡ། ཇ། འདི་ཡིན་ད། ཨ་ཧ། ཅ། ཅ། མ་རེད་མ་རེད། གཉིས་ཆ་བྱ་མ་རེད་ད། དང་པོ་འདི་ད། འདི་བྱ་བྱས་དེ་ད། གཅིག་འདི་བྱ་བྱས། གཉིས་པ་འདི། ཛ། ཛ། ཨོ་ཛ་ལབ་དགོས་རེད་ད། ཨོ་ཡ། ད་ཕལ་ཆེར་སློབ་ཕྲུག་ཚང་མས་ལབ་ཚར་སོང་བ། འདི་བྲིས་ཚར་བ་བྱས། ད་འདིའི་མཇུག་ལ་ཡིན་ད། ད་འདིའི་མཇུག་ལ། ཨིན་ངི་ཡིན་ད་ཨིན་ངི། ཡ་འདི་ག་རེ། གཅིག་ཐོན་ཡིག་གཅིག་ཐོན་སོང་བ་འདི་ག་རེ། ཞ། ཞ་བྱས། ད་བསྟན་འཛིན་བྱམས་མགོན་ཡིན་ད་འདི་མཇུག་དེ། སྐད་བཀག་འདུག་ཤ། ཨོ་འདི་བྲི་རོགས་གནང་། ཞ། ཤ། ཁོ་རང་གཉིས་ཆ་འགྲིག་སོང་། ཞ། ཤ། འདི་ཀློག་སྟངས་ཏོག་ཙམ་འདྲ་བོ་ཡོད་རེད། ཏོག་ཙམ་འདྲ་བོ་ཡོད་ཙང་ད་ནང་ཁྱེད་ལ་འཁྱེར་ཡོང་རེད། བ། ཞ། ཤ། ཚར་སོང་། ཨོ་ཀློག་དང་སྐུ་ངོ་ཀློག་དང་། ཞ་ཤ། ཚར་སོང་། ཨོ་ཆུ་ནོར་ཀློག་དང་ཀློག་དང་། ཚར་བ་མཉམ་དུ་ཀློག་ཡ་ཡིན་ད། ཨོ། ཞ་ས། མ་རེད་མ་རེད། ཞ་ས་མ་རེད་ད། ཞ། ཤ། ཤ། ཨོ་ཤ་རེད་ཨོ། ད་དེ་ནས་ད་སྙིང་རྗེ་ཀློག་དང་སྙིང་རྗེ། ཨོ་ཡ་ད་སྙིང་རྗེ་འགྲིག་ད་ཟླ་ཚེ་ཡིན་ད། ཟླ་ཚེ་ཀློག་གནང་གནང་། ཞ། ཤ། ཨོ་ཡ་ད་དེ་འདི་ཉི་མ་ཀློག་གནང་རོགས་གནང་། ཞ། ཨོ་ལགས་སོ་དཔེ་ཡག་པོ། ད་དེ་ནས། ད་དེ་ནས་སུ་རེད་ཆོས་འཛོམས་ཀློག་གནང་རོགས་གནང་། ཞ། ཤ། ཨོ་ཡ་ད་དེ་ནས་ཡོན་ཏན་ཀློག་གནང་རོགས་གནང་། སྐད་ཡོད་པ་བཟོས་ནས་སྐད་ཡོད་པ་བཟོས་ནས་སྐད་བཀག་སོང་། ཞ། ཤ། ཨོ་ཡག་པོ་འདུག་བ། ལགས་སོ། ད་དེ་མཇུག་ལ་ཡིན་ད། ཡ་ད་དེ། སློབ་ཕྲུག་དེ། ཀུན་དགའ་ཡིན་ད་ཀུན་དགའ་འདི་ག་རེ། ས། ཨོ་ཡ། ད་ཀུན་དགའ་གི་རོགས་པ་དེ། ཆོས་འཛོམས་ཡིན་ད་ཆོས་འཛོམས་ཀློག་གནང་རོགས་གནང་། དེ་ས་ལབ་ཚར་སོང་བ་དེ་རོགས་པ་དེ་ག་རེ་རེད། ས། ག་འདྲ་ས། ས། ས། ཨོ་འགྲིག་སོང་འབྲི་རོགས་གནང་། ཟ། ས། ཟ་ཟེར་དེ་ཁ་ལག་ཟ་ཟེར་བ། ས་ཟེར་དེ་ང་ཚོ་དེ། ས་ས་དམའ་བོ་སྤང་ས་ཡོད་ས་ཁང་པ་ཡོད་ས་ས་དེ་རེད་བ། ཨོ་ཀློག་དང་ཀློག་དང་། ཉི་མ་ཀློག་བསྟན་འཛིན་ཉི་མ་ཀློག་དང་། ས། ཨ་ནི། ས། ཨོ་ས་ས་བྱས། ས་བྱས་ཨོ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་ཀློག་གནང་། ས། ག་འདྲ་ས། ཡག་པོ་ག་ལེ་ག་ཀློག་དང་། ས། ཟ། ས་ལབ་དང་། ཟ་ས། ཨོ་ཡ། ད་དེ་ནས་བསྟན་འཛིན་བྱམས་མགོན་ཀློག་གནང་དང་། ཟ། ཨོ་འགྲིག་སོང་། ས། ཨོ་ཡ། ད་དེ་ནས་ཟླ་ཚེ་ཀློག་གནང་དང་། ཚ་ས། ས། ཨོ་འགྲིག་སོང་། ད་དེ་ནས་བསྟན་འཛིན་ཡོན་ཏན་ཡིན་ད། ཤ། ས། ཨོ་ཡ། ད་དེ་ནས་ཆོས་ནོར་ཡིན་ད། ཟ། ས། ཨོ་ལགས་སོ། ད་དེ་ནས་དབྱིན་ཡིག་ཡིན་ད་དབྱིན་ཡིག་ས། ས། ཨོ་ཡ། ད་སྙིང་རྗེ་ཡིན་ད། ཨོ་ཡ། ད་དེ་ནས་ཆོས་འཛོམས་ཡིན་ད། ཆོས་འཛོམས་ཆོས་འཛོམས་ཡ་བི་ཌི་ཡོ་ལབ་ཀྱི་འདུག་ད་ཆོས་འཛོམས་ཀློག་རོགས་གནང་། ས་ཟ། ས། ཟ། ཨོ་ཟ། ཟ། སློབ་ཕྲུག་ཚང་མ་འདི་གསན་སོང་ཨ། ཟ། ཟ་བྱས། ད་དེ་མཇུག་ལ་རེད་ད། ད་དེ་མཇུག་ལ། ང་ལ་བསྟན་འཛིན་ཉི་མ་ཡིན་ད། ཨ། ཨོ་ཡ། ད་བསྟན་འཛིན་ཉི་མ་གི་རོགས་པ། འདི་ཡིན་ད། ཆོས་ནོར་ཡིན་ད། ཨ། ཨོ་འདི་བྲི་རོགས་གནང་། སློབ་ཕྲུག་ཚང་མས་འདི་བྲི་རོགས་གནང་། ཨ། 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 འདི་བྲི་རོགས་གནང་། ལགས་སོ་ལགས་སོ། ཨོ་ཡ། ད་འདི་ཚར་སོང་ན་བསྟན་འཛིན་སྙིང་རྗེ་ཀློག་དང་། ཀློག་གནང་དང་། ཨ་མ་ད། ཨ། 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 རྒན་ལགས་ཚར་སོང་། ཨོ་ཡ། ད་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཀློག་གནང་ད། འ། ཨ། འདི་ཡག་པོ་འདུག་ད་དེ་ནས་ཡོན་ཏན་ཡིན་ད། ཡོན་ཏན་རྒན་ལགས་ཀློག་གནང་ཨ། ཀློག་དང་། ང་ཅི་ཧ་གོ་གི་མེད། ཧ་གོ་མེད། ཨ་ནི་རྒན་ལགས་ལབ། འ། ཚ་སོ། འ་ལབ་དེ་དང་པོ་འདི་འ་བྱས། དེ་མཇུག་དེ། ཨ། ཨ། ཨོ་ཡ། ད་དེ་ནས་ཚ་སོ། ཟླ་ཟེར་ཡིན་ད། ཟླ་ཟེར། ཚ་སོ། ལོ་ལོ་ལོ། འ། ཨ། ཨོ་ཡ། ད་བསྟན་འཛིན་ཀུན་དགའ་ཡིན་ད། བསྟན་འཛིན་ཀུན་དགའ་ཡིན་ད། འ། འ། ཨོ། ཨོ་ཡ། ད་ཆོས་ནོར་ཡིན་ད། དཔེ་ཡག་པོ། ཆོས་ནོར་ཡིན་ད། འ། ཨ། ཨོ་ཡ། ད་སྤུ་གུ་སུ་ལྷག་སོང་། བྱམས་མགོན་ཡིན་ད། བྱམས་མགོན་ལྷག་སོང་བ། འ། ཨ། ཨོ་ཡ། ད་དབྱིག་གཉེན་ཡིན་ད། དབྱིག་གཉེན། འ། ཨ། ཨོ་ཡ། ད་སློབ་ཕྲུག་ཚང་མས་རུ་ཀློག་སོང་བ། ད་སློབ་ཕྲུག་ཚང་དེ་སློབ་ཕྲུག་ཚང་མ་དེ་གསན་རོགས་གནང་། བྱས་ཙང་ད་འདི་འ་ཨ་འགྲིག་སོང་བ། འདི་བྲིས་ཚར། འདི་ཚང་མ་བྲིས་ཚར་ཡིན་པ། ད་ཁྱེད་ལ་མགོ་གནོན་འདི་ཁྱེད་ཚོ་ལྟ་ཨ། ཁྱེད་ཚོ་བྲིས་ཚར་ལྟ་གི་ཐོག་དེ་ལྟ་ཨ། ཅ། ཙ། ཆ། ཚ། ཇ། ཛ། ཞ། ཤ། ཟ། ས། འ། ཨ། ཨོ་ད་འདི་རེད། འདི་དྲུག་འདུག་བ། གཉིས་གཉིས་མཉམ་བྱས་དྲུག་འདུག་བ། ཨོ་འདི་གཞན་པ་དེ་འདི་ཚང་མ་འདྲ་བོ་འདྲ་བོ་ཡོད་རེད། སློབ་ཕྲུག་ཚོ་ཉན་རོགས་གནང་། ང་ཚོ་ཀ་ཁ་ག་30་ཡོད་རེད་བ། ཀ་ཁ་ག་30་རེད་བ། འདི་འདྲ་བོ་འདྲ་བོ་ཡོད་རེད། རེད་བ། གཞན་པ་ཚང་མ་ཁ་ཁ་རེད། གཞན་པ་ཚང་མ་ཁ་ཁ་རེད། འདྲ་བོ་ཡོད་མ་རེད། ལགས་སོ། ད་འདི་ཚང་མ་བྲིས་ཚར་བ། བྲིས་ཚར་འདུག་ལག་པ་བརྐྱངས་དང་། འདུག་ལག་པ་འདུག་བཞག་གནང་དང་། ཨོ་སློབ་ཕྲུག་གཅིག་བཞག་སོང་། གཉིས་བཞག་སོང་། གསུམ་བཞག་སོང་། བཞི་བྱས། ལྔ་བྱས། ཨོ་ད་སློབ་ཕྲུག་ཚང་མ་ཚར་འདུག་བ། ལགས་སོ། ད་འདི་གཅིག་བྲིས་ཚར་ཡིན་པ། ད་འདི་བྲིས་ཚར་ནི་ང་འདི་མཇུག་འདི་འགྲོ་གི་ཡིན་ད། ད་ཡང་འདི་ཏོག་ཙམ་ཁག་ཁ་རེད། ད་ང་ཨོ་རེད། བསྟན་འཛིན་ཟླ་ཟེར་ཡིན་ད། ཟླ་ཟེར་ཀློག་རོགས་གནང་། ཀ་ཁ། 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 ཨོ་ཡ། ད་འདི་ཡང་བསྐྱར་བྱེད་ད། ཡང་བསྐྱར་བྱེད་ད། ཟླ་ཟེར་གཉིས་པ་འདི། ག་ཆ། ག་ཆ། ཨོ་ཡ། ད་འགྲིག་སོང་། ད་འདི་ནས་བསྟན་འཛིན་ཟླ་ཟེར་མཇུག་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཁྱེད་རོགས་གནང་ཨ། ད་ཏོག་ཙམ་མ་བྲིས་ཨ། སྐར་མ་གཅིག་མ་བྲིས་ཨ། ཁྱེད་ལ་ལྷོད་དུས་ཚོད་སྤྲད་གོ། ཡ་ཡིན་ད། འདི་གསུམ་པ་འདི་ཀློག་དང་། ཅ་ག་ཅ་ག། ཡ་ད་འདི་མཇུག་ལ། ཟ། ཇ་མ། ཇ་མ། ཨོ་ཡ། ད་འདི་བཞི་ཆ་བྲི་རོགས་གནང་། ཡག་པོ་བྱས་ཏེ། དེ་ཏོག་ཙམ་སྟོང་པ་བཞག་ནས། ཀ་ཁ་ཀ་ཁ་སྟོང་པ་དེ་བཞག་ཁ་ཚ་ཁ་ཚ་སྟོང་པ་དེ་བཞག་ཅ་ག་ཅ་ག་སྟོང་པ་དེ་བཞག་ཇ་མ་ཇ་མ། ལྷོད་ལྷོད་བྲི་རོགས་གནང་། ཡིག་གཟུགས་ཡག་པོ་བྲི་རོགས་གནང་། ཚར་སོང་། ཨོ་ད་བསྟན་འཛིན་ཀུན་དགའ་ཀློག་དང་། བསྟན་འཛིན་ཀུན་དགའ་ག་ལེ་ཅིག་ཀློག་འདི་སུ་རེད། ཚར་སོང་། བསྟན་འཛིན་ཀུན་དགའ་རེད་བ། ཀློག་དང་། ཚར་སོང་། ཡོན་ཏན་རེད། ཡོན་ཏན། ཡོན་ཏན་རེད་དོ། ཡོན་ཏན་ཀློག་དང་། ཀ་ཁ་ཀ་ཁ། དེ་ནས། ཁ་ཚ་ཁ་ཚ། དཔེ་ཡག་པོ། དེ་ནས་གསུམ་པ། ཙ་ཁ། ཙ་རེད་དེ་བས། འདི་ཙ་མ་རེད་དོ་བ། གཞན་པ་རེད་དོ་བ། ཡག་པོ་བསམ་གནང་། ཙ། ཅ་ཅ། ད་ལྟ་གོ་ཀློག་པ། ཅ། ཅ་ག་ཅ་ག། ཨོ་ད་བཞི་པ། ཆ། ཆ་རེད་དེ། འདི་ཆ་མ་རེད་དོ་བ། ཆ་མ་རེད་དོ་བ། ག་རེ་ས། མགོ་ནོར་ད། མགོ་ནོར་ད། ཀ་ཁ་ཀ་ཁ། མ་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 མ། བཞི་པ་དེ། བཞི་པ་དེ། བཞི་པ་དེ་ང་ཧ་གོ་གི་མེད། ཨོ་ཨེ་ནི་ག་ལ་ལབ་དེ། ཇ་མ་ཇ་མ། ཇ་མ་ཇ་མ། ཨོ་བྲིས་ཚར་མེད། ཁྱོད་བྲིས་ཚར་མེད། ཨོ་ཡ། ད་བསྟན་འཛིན་ཟླ་ཟེར་ཀློག་རོགས་གནང་། སྐར་མ་གཅིག་གོ་སྙིང་རྗེ་གོ། ཟླ་ཟེར་ཀློག་རོགས། བཞི་ཆ་ཀློག་རོགས་གནང་། ལྷོད་ལྷོད་བྱས་ནས། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། དཔེ་ཡག་པོ། ཅ་ག་ཅ་ག། དཔེ་ཡག་པོ། ཇ་མ་ཇ་མ། ཨོ་ཡ་ཐུགས་རྗེ་གནང་། ད་བསྟན་འཛིན་སྙིང་རྗེ་ཡིན་ད། བསྟན་འཛིན་སྙིང་རྗེ་མཇུག་ལ་ཀུན་དགའ་ཡིན་ད། དང་པོ་བསྟན་འཛིན་སྙིང་རྗེ་ཡིན་ད། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། དཔེ་ཡག་པོ། ཅ་ག་ཅ་ག། ཇ་མ་ཇ་མ། ཚར་སོང་། ཨོ་ཡ། ད་བསྟན་འཛིན་ཀུན་དགའ་ཡིན་ད། ལགས་སོ། བསྟན་འཛིན་ཀུན་དགའ་སྔོན་ལ་ཡིན་ད། བསྟན་འཛིན་ཀུན་དགའ་རྗེས་ལ་དབྱིན་ཉིན་ཡིན་ད། ཀ་ཁ་ཀ་ཁ། ཇ་མ་ཇ་མ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ཨ་མོ་མགྱོགས་ལ། ད་དེ་དབྱིན་ཉིན་ཡིན་ད། དབྱིན་ཉིན། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཡག་པོ། ཇ་ག་ཇ་ག། ཇ་མ་ཇ་མ། ཨ་ནི་ཉ་པ་འདུག་ཉ་པ་ཡོད་མེད་ཧ་གོ་མ་ད། ད་དེ་ནི་མཇུག་སླེབས་ཀྱི་ད། ད་དེ་ནི་བསྟན་འཛིན་བྱམས་མགོན་ཡིན་ད། ཀ་ཁ་ཀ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 ། ནི། ཀ་ཚ། ཀ་རེད་པས། ཚ། ཀ་མ་རེད་དོ། འདི་ཀ་མ་རེད། འདི་གཉིས་པ་འདི་ཀ་མ་རེད། ཀ་ཚ་ཀ་ཚ། ཁ་རེད་བ། ཁ་ཚ་ཁ་ཚ། འགོ་ནས་ཡིན་ད། ཁ་ཚ་ཁ་ཚ་ལབ་ཚར་ཡིན། ཨོ་དེ་ནས་གསུམ་པ་དེ། ཆ་ཁ་ཆ་ག་ཆ་ག། ཆ་མ་རེད་ད། ཅ། ཅ་ག། ཅ་ག་ཅ་ག། ཨོ་ད་བཞི་པ་དེ། ཆ་མ་ཆ་མ། ཆ་མ་རེད། ཇ། ཇ་མ་ཇ་མ། ཨོ་ཡ། ཇ་མ་ཇ་མ། དཔེ་ཡག་པོ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར། ཁ་ཁ་ཁ་ཁ། དེ་ནས་འགྲིག་སོང་། ཁ་ཚ་ཁ་ཚ། འགྲིག་སོང་། ཁ་ག་ཁ་ག། ག་ཅིག་ག་འདུག་ཅ་འདུག་མིག་ད། ཅ། ག་ཅ་ག། ཅ་ག་ཅ་ག། དེ་ནས། ཇ། ཇ་མ་ཇ་མ། ཨོ། ད་དེའི་མཇུག་ལ་ཆོས་འཛོམས་ཡིན་ད། ཆོས་འཛོམས་ཡིན་ད། བསྟན་ཆོས་འཛོམས། ཁ་ཁ་ཁ་ཚ། ཅ་ཀ་ཁ། ཇ་མ། ལགས་སོ། ད་ཡག་པོ་ཀློག་སོང་། ད་ཕལ་ཆེར་སློབ་ཕྲུག་ཚང་མས་ཀློག་སོང་བ། སློབ་ཕྲུག་ཚང་མས་ཀློག་པའི་གོ་སྐབས་བྱུང་སོང་བ། ད་འདི་བཞིའི་བྲིས་ཚར་བ་བྱས། བསྟན་འཛིན་ཉི་མ་ཀློག་མེད་རེད། ཀློག་དང་། ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཅ་ག་ཅ་ག། ཇ་མ་ཇ་མ། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ་འདི་མཇུག་ལ་ཡིན་ད། ད་ཡང་ཟླ་ཚེ་ཡིན་ད། ཟླ་ཚེ་ཁྱེད་རོགས་པ་བྱེད་ཨ། སློབ་ཕྲུག་ཚང་མས་ཉན་རོགས་གནང་། ཅ་པ་ཅ་པ། ཅ་ཅིག་ག་འདུག་མ་རེད། ཉ་པ་ཉ་པ། ནས། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་འདི་བཞི་ཆ་བྲི་རོགས་གནང་། ཡག་པོ་བྲི་རོགས་གནང་། ཉ་པ་ཉ་པ། ཡིག་གཟུགས་ཡག་པོ་བྲི་རོགས་གནང་། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། བྲིས་ཚར། ཨོ་བསྟན་འཛིན་ཉི་མ་ཀློག་དང་། བསྟན་འཛིན་ཉི་མ་ཀློག་རོགས་གནང་། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་ད་བསྟན་འཛིན་ཀུན་དགའ་ཡིན་ད། ཀུན་དགའ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨ་མོ་མགྱོགས་ག་ལ། ད་བསྟན་འཛིན་སྙིང་རྗེ་ཡིན་ད། སྙིང་རྗེ་ཀློག་རོགས་གནང་། ཉ་པ་ཉ་པ། ཐ་ལ་ཐ་ལ། ཐ་མ་ཐ་མ། ད་ར་ད་ར། ཨོ་ལགས་སོ། ད་དེ་ནས་དབྱིག་གཉེན་ད། དབྱིག་གཉེན་ཕལ་ཆེར་བྲིས་ཚར། དབྱིག་གཉེན་ཀློག་རོགས་གནང་། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཨ་ནི་ ད་ཡོད་མ་རེད། ཨེ་ནས་ད་ལྟ་ཡོད་མ་རེད། ད་དེ་མཇུག་ལ་ཡོན་ཏན་ད་ཡོན་ཏན། ད་དེ་མཇུག་ལ་ཡོན་ཏན་རེད་ད། ཉ་པ་ཉ་པ་ཉ་པ། དེ་ནས། Je vais écrire comme ça. ཏ། ཏ་ལ་ཏ་ལ། ཏ་ལ་ཏ་ལ། ཐ་མ་ཐ་མ། ནས། ད་ར་ད་ར། ད་ར་ད་ར། ཨོ་ད་དེ་ཡོན་ཏན་ཡང་མང་པོ་ཀློག་དགོས་འདུག་ད། ད་དེ་ནས་ཆོས་ནོར་ཀློག་རོགས་གནང་། ཆོས་ནོར་ཀློག་རོགས་གནང་། ཚ་ཡོད་ན། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་ར་ཐ་ར། དཔེ་ཡག་པོ། ད་དེ་བྱམས་མགོན། དེ་བྱམས་མགོན་ཡིན་ད། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་ར་ཐ་ར། ད་དེ་ཆོས་འཛོམས། ཉ་པ། ཏ་ལ། ཐ་མ། ཐ་ར། ཨོ་ལགས་སོ། ད་བསྟན་འཛིན་བྱམས་མགོན། བྱམས་མགོན་ཀློག་ར། གཅིག་ཀློག་དང་། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ཐ་ར་ཐ་ར། ཨོ་ལགས་སོ། ད་བསྟན་འཛིན་སྙིང་རྗེ། སྙིང་རྗེ་ཀློག་མེད་རེད། སྙིང་རྗེ་ཀློག་ར་བ། ཀློག་ཚར་བ། ཨོ་ཡ། ད་སློབ་ཕྲུག་གང་ག་ཀློག་སོང་བ། ད་ལགས་སོ། ད་དེ་ཉ་པ་ཉ་པ་བྱས། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ཐ་ར་ཐ་ར། ད་ར་ད་གསུང་གོ་ད། ལགས་སོ། ད་དེ་མཇུག་ལ་ཡིན་ད། ད་དེ་མཇུག་ལ་ང་སློབ་ཕྲུག་ཨོ་རེད། ད་ལྟས་སོ། ད་ང་སློབ་ཕྲུག་གཞན་པ་ཞིག་བཏང་གི་ད། དབྱིངས་ཡིན་ད་དབྱིངས་ཡིན། ན་ཚ་ན་ཚ། ག་ལེ་ཀློག་གོ་ད་དེ་ནས། མ་མ་མ་མ། ཅ་ཕ་ཅ་ཕ། ཨ་ཅ་ཕ་ཨ་ཅ་ཕ་ཅ་བ། ཚ་བ་ཚ་བ་ཨོ། ཤ་ར་ཤ་ར་ཚ་སོང་། ཨོ་ད་འབྲི་རོགས་གནང་། རྒན་ལགས་ང་ཚ་སོང་། ཨ་མ་མགྱོགས་ལ་ད་ཁྱེད་ལ་མ་ལབ་ཡིན། ལགས་སོ། ད་སློབ་ཕྲུག་གཞན་པ་ཚོ་འབྲི་རོགས་གནང་། དབྱིངས་ཉིད་ཁྱེད་ལ་གིས་མ་འབྲི་ངན་སྟེང་གི་ཧ་གོ་དགོས་ཟེར་བ། ད་གལ་མ་རེད། ད་སློབ་ཕྲུག་གཞན་པ་ཚོ་ལྷོད་ལྷོད་འབྲི་རོགས་གནང་། སློབ་ཕྲུག་གཞན་པ་ཚོ་འབྲི་རོགས་གནང་། དབྱིངས་ཉིད་ཏེས་ཁྱེད་ལ་སྒུག་གི་རེད། ཁོ་རང་ཡིག་གཟུགས་ཡག་པོ་བྲིས་ཚར་ཡོད་རེད། ཡིག་གཟུགས་ཡག་པོ་བྲིས་རོགས་གནང་། སློབ་ཕྲུག་ཁ་ཤས་ཡིག་གཟུགས་མགྱོགས་པོ་མགྱོགས་པོ་བྲིས་འདུག་བྲེལ་བ་མེད་རེད། ང་ཚོ་དེ་དུས་ཚོད་གྲངས། ཨོ་ད་ཡོན་ཏན་ཡིན་ད། ཡོན་ཏན་ཡག་པོ་ཀློག་ཨ། ལ། ན། དེ་ཧ་གོ་མེད་ན་ཡིན་ད། ཁྱེད་རང་མཉམ་ཡིན་ད། ན་ཚ། ན་ཚ་ན་ཚ། མ་མ་མ་མ། དེ་ནས། ཙ་པ་ཙ་པ། ཙ་མ་ད། ཚ་བ་ཚ་བ། ད་གིན་ང་ཀློག་ཡིན་པ། ཚ་བ། དེ་ནས། ཤ་ར་ཤ་ར། ཨོ་ཡ། ད་བསྟན་འཛིན་བྱམས་མགོན་ཡིན་ད། ཁྱེད་གཉིས་ཏེས་གོ་ཨ། སྙིང་རྗེ་ད། ད་སེ་ཏེས་གོ་ཨ། ན་ཚ་ན་ན་ཚ་ན་ཚ། དཔེ་ཡག་པོ། མ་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 མ། ཐ་བ་ཐ་བ། ཨ་ནི་ཤ་ར་ཤ་ར། ཨོ་ཡ། ད་བསྟན་འཛིན་སྙིང་རྗེ་ཀློག་དང་ད་དགོངས་དག་སྙིང་རྗེ་ཀློག་གནང་དང་། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཚ་སོང་། ད་བསྟན་འཛིན་ཟླ་ཟེར། ཧོ་ཏེས་བཞུགས་ན་ཨ། ཀུན་དགའ་ཁྱེད་ཏེས་གོ་ཨ། བསྟན་འཛིན་ཟླ་ཟེར། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ཡ། ད་བསྟན་འཛིན་ཀུན་དགའ། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ་ཚ་བ། ཤ་ར་ཤ་ར། ཨ་མོ་བསྟན་འཛིན་ཀུན་དགའ་ཡོད་མགྱོགས་པོ་ཨ་འདི་རུ་གོ་ལ་ཡོད་ད། ཨོ་ལགས་སོ། ཁྱེད་ལ་ཤ་ར་གོ་མིན་ད། ད་བསྟན་འཛིན་ཉི་མ་ཡིན་ད། འགྲིག་ཤག་ལགས་སོ། བསྟན་འཛིན་ཉི་མ་ཡིན་ད། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཚ་བ། ཤ་ར། མ་རེད། གསུམ་པ་འདི་ཚ་བའོ་ཚ་བ་རེད། ཚ་བ་ཚ་བ། ཀློག་དུས་ག་ལ་བ་ཟེར་བ། ལབ་དུས་ག་ལ་ཚ་བ་ཚ་བ་བྱས་ནས། ཤ་ར་ཤ་ར། ལགས་སོ། ད་ཡག་པོ་འདུག་བ། ད་དེ་ནས་སློབ་ཕྲུག་སུ་ལ་ཆོས་འཛོམས། ཀློག་རྒྱུ་ཡིན་ཟེར། ཀློག་དང་། ན་ཚ་མ་མ། ཚ་བ་ཤ་ར། ཨོ་ལགས་སོ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར་ཡོད་ར། ཨོ་ཚེ་རིང་། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཤ་ར་ཤ་ར། ཨོ་ད་ངའི་སློབ་ཕྲུག་ཚང་མ་ཡག་པོ་འདུག་ད་འདི་མཇུག་འདི་ཡིན་ད། འདི་ཚར་སོང་བ། འདི་ཚང་མ་ཚར་སོང་བ། ད་འདི་མཇུག་འདི་གཅིག་ཡོད་ད། ད་ང་སུ་སྐད་བཏང་དགོས་རེད། ཀུན་དགའ་ཡིན་ད་ཀུན་དགའ། ཀུན་དགའ་ཀློག་ཨ། ཀུན་དགའ་ཡག་པོ་ད་ཀློག་ད། ཡ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ད་བྲིས་རོགས་གནང་། བྲིས་རོགས་གནང་། ད་དབྱིག་གཉེན་བྲིས། དབྱིག་གཉེན་ཀློག་རོགས་གནང་། དབྱིག་གཉེན་ཁྱོད་རང་ཡག་པོ་ལྷོད་ལྷོད་ཀློག་དགོས་ད། ཟ་མ་ཟ་མ། ག་རེ་ཀློག་ད། ཟ་མ་ཟ་མ། དེ་འདྲ་དེ། ཟ་མ་ཟ་མ། ཡ་མ། ཡིན་ད། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ཡ། ད་ཚར་སོང་ཟེར་མཁན་སུ་རེད། འདི་ཀློག་དང་ད། ཚར་སོང་ལབ་མཁན་སུ་རེད། ངས་མཐོང་མ་བྱུང་། ཨོ་སྙིང་རྗེ་ཡིན་ད། སྙིང་རྗེ་རེད་དོ། སློབ་ཕྲུག་གཞན་པ་ཚོ་དེ། སློབ་ཕྲུག་གཞན་པ་ཚོ་བྲེལ་བ་མ་གནང་རོགས་གནང་། སློབ་ཕྲུག་ངའི་གྲོགས་པོ་ཚང་མ་མགྱོགས་པོ་འདི་འདྲ་མ་རེད་ད། དེ་ལས་ཡུག་ཡག་པོ་བྲིས་རོགས་གནང་། ཡིན་ད་ལོ། ཨོ་ད་ཀློག་ད། སྙིང་རྗེ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ། ཚར་སོང་། ཨོ་ཡ། ད་ཀུན་དགའ་ཡིན་ད། ཀུན་དགའ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། འདི་འདྲ་མགྱོགས་ཀློག་ནས། ཡ་ཡ། ད་འདི་ནས། ཚར་སོང་། ཡོན་ཏན་ཡོན་ཏན། ཨོ་ཚར་སོང་ཀློག་ཨ། ད་ཡིན་ད། ཡོན་ཏན་ཡིན་ད། ཟ་མ་ཟ་མ། ཨོ། ཡ། ཡ་མ་ཡ་མ། ཡ་མ། ཨོ། དེ་ནས། ལ་ལ་ལ་ལ། ཨོ། ཤ་ཚ་ཤ་ཚ། ཨོ་ཤ་ཚ་ཤ་ཚ། ད་བྱམས་མགོན་ཀློག་རོགས་གནང་། བྱམས་མགོན་ཀློག་རོགས་གནང་། ཟ་མ་ཟ་མ། ཡ་མ་ཡ་མ། ཨོ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཨོ་ལགས་སོ། ད་འབྲི་རོགས་གནང་། སློབ་ཕྲུག་གཞན་པ་ཚོ་འབྲི་རོགས་གནང་། ཟླ་ཟེར་ཀློག་གནང་ད། ཟླ་ཟེར་ཚར་ཡོད་པ་འདྲ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། དཔེ་ཡག་པོ། ཐུགས་རྗེ་གནང་། ད་དེ་ནས་ཆོས་ནོར། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་མ་ཤ་མ། ཤ་ཚ། ཤ་ཚ་ཤ་ཚ། ཨོ་ཡ། ད་བསྟན་འཛིན་ཉི་མ་ཡིན་ད། ཉི་མ་ཀློག་རྒྱུ་རེད་བ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ཤ་ཚ། ཤ་ཚ་ཤ་ཚ། ཨོ་ཡ། ད་ཆོས་འཛོམས་ཀློག་གནང་དང་། ཡང་ཁྱེད་ལ་ད་གིན་ཀློག་ཡིན་ན་དྲན་མི་འདུག་གཅིག་ཀློག་གནང་དང་། ཟ་མ་ཡ་མ། ལ་ལ། ཤ་ཚ། ཨོ་ཐུགས་རྗེ་གནང་། ད་སློབ་ཕྲུག་ཚང་མས་ཕལ་ཆེར་བྲིས་ཚར་ཡིན་པ་འདྲ། ད་འདི་མཇུག་འདི་འགྲོ་གིན་ད། ད་ང་ལ་གློག་བརྙན། ད་ཀུན་དགའ་ཀློག་ཚར་སོང་བ། ཡ་ད་དེ་བྱམས་མགོན་ཡིན་ད། བྱམས་མགོན། བསྟན་འཛིན་བྱམས་མགོན་ལ། བསྟན་འཛིན་བྱམས་མགོན་དེ་ཀློག་དགོས་འདུག་ད་ཀློག་གནང་ཨ། ཨ་རྒན་ལགས། དེ་དེ་ཀློག་ཡ་རེད་དེ། ཡ། ཀློག་དང་། ཚ་ཆ་ཆ། ཨོ། ཐ་ཆ་ཐ་ཆ། ད་ཆ་ད་ཆ་བྱས། དེ་ནས། ཤ་ལ་ཤ་ལ། ཧ་ཧ་ཧ་ཧ། ཨོ་དེ་འབྲི་རོགས་གནང་། སློབ་ཕྲུག་ཚང་མ་འབྲི་རོགས་གནང་། ཤ་ཡིན། ཤ་ཡིན། མོ། སྤྱང་པོ་ཡོད་ཡོད་དེ་ད་ག་འདྲས་ལབ་དེ། ད་ངས་མ་འདྲ་ལབ་དགོས་ཡ་ཡིན་ད། ད་དབྱིན་ཡིག་ཡག་པོ་ཀློག་ད། དབྱིན་ཡིག་ནོར་འཁྱོག་ཀློག་མི་དགོས་ད། ཡག་པོ་ཀློག་དགོས་ད། ས་ཆ་ས་ཆ། ཐ་ཆ་ཐ་ཆ། ཨོ། ཤ་ལ་ཤ་ལ། ཚར་སོང་། ཧ་ཧ་ཧ་ཧ། ཨོ་ད་སྙིང་རྗེ་ཡིན་ད། སྙིང་རྗེ། སྙིང་རྗེ་ཀློག་རོགས་གནང་། ཨོ་ཨོ། ས་ཆ། ད་ཆ་ད་ཆ། ལ་ལ་ལ། ཧ་ཧ་ཧ་ཧ། ཨོ་ཡ། ད་ཀུན་དགའ་ཡིན་ད། ཀུན་དགའ། ཨེ་ས་ཆུ་ས་ཆུ་ཐ་ཆུ་ཐ་ཆུ་ཤ་ལ་ཤ་ལ་ཧ་ཧ་ཧ། འདི་འདྲ་མ་རེད། ག་ལེ་ཀློག་ད་དེ། ས་ཆ་ས་ཆ་ཀློག་ད། ས་ཆ་ས་ཆ་ཐ་ཆུ་ཐ་ཆུ་ཤ་ལ་ཤ་ལ་ཧ་ཧ་ཧ། ཧ་ཧ་ཡ་ཡ་དེ་བྱས་ན། ད་དེ་ནས། ཨོ་ཉི་མ་ཀློག་དང་། དེ་ཉི་མ་ཀློག་གནང་དང་། ས་ཆ་ས་ཆ། ཐ་ཆ་ཐ་ཆ། ཤ་ལ་ཤ་ལ། ཧ་ཧ་ཧ་ཧ། ད་དེ་ནས། སུ་འདུག་ད་དེ་ནས་སྙིང་རྗེ། སྙིང་རྗེ་ཀློག་ཚར་ཀློག་གནང་དང་། ཨ་ལས་སྙིང་རྗེ་ཀློག་ཚར་ཡིན་པ་འདྲ། ད་དེ་ནས་ཆོས་ནོར་ཡིན་ད། ཆོས་ནོར་ཀློག་གནང་ན། ས་ཆ་ས་ཆ། ཨ་ནི། ད། ད་ཆ། ཆ་ད་ཆ། ཤ་ལ་ཤ་ལ། ཧ་ཧ་ཧ་ཧ། ཨོ་ཡ། ད་བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་རོགས་གནང་། ས་ཆ་ས་ཆ། ཐ་ཆ་ཐ་ཆ། ཤ་ལ་ཤ་ལ། ཧ་ཧ་ཧ་ཧ། རྒན་ལགས་ར། ངས་ཁུ་ཏུ་ཁུ་ཏོ་རོ་ཆི་དུ་ད་ཧོ་ལ་ནེ། དེ་ལ་ཉིན་གང་སློབ་ཚན་བསླབ་ར་ད་ཏེས་དཀའ་ལས་ཁག་སོང་ད་རིང་རེད་བ། ལགས་སོ། ད་དེ་ནས་ཆོས་འཛོམས་ཡིན་ད། ས་མ་ས་མ། མ་རེད་མ་རེད། དེ་ངས་དེ་ས་ཆ་ས་ཆ། ས་མ་ཡ་མ་ལ་ལ་ཤ་ཚ། དེ་མཇུག་དེ་དེ་མཇུག་དེ། ས་ཆ། ས་ཆ། ཐ་ཆ། ཤ་ལ། ཧ་ཧ། ཧ་ཧ། ཧ་ཧ་ཅེ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཀློག་རོགས་བ། ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ཚར་ན་འདི་མཇུག་དེ་ཡིན་ད། སུ་ཀློག་ཡོད་མ་རེད། ང་། ཡོན་ཏན་ཀློག་ཡོན་ཏན་ཀློག་དང་དང་། ས་ཆ་ས་ཆ། ས་ལ་བར་ད་ཁྱོད་ས་ཆ་ས་ཆ། ས་ཆ་ས་ཆ། དེ་ནས། ད་ད་ད་ཆ་ཨོ། ཤ་ལ་ཤ་ལ། ཧ་ཧ་ཧ་ཧ། ཨོ་ཡ། ད་དེ་མཇུག་ལ་ཡིན་ད། ད་དེ་མཇུག་ལ། ཨོ་རེད། ད་བསྟན་འཛིན་ཉི་མ་བསྟན་འཛིན་ཉི་མ་ཡ། བསྟན་འཛིན་ཉི་མ་ཁྱེད་ལ་ཀློག་ཤིག་རོགས་པ་གནང་ཤིག་ཨ་པ་ཨ་པ། དེ་ནས། ཨ་མ་ཨ་མ། དེ་ནས། ཆ་ག་པ་ཆ་ག་པ། ག་ས་ག་ལ་ག་ས་ག་ལ། ཨོ་ཐུགས་རྗེ་གནང་། ད་དེ་འདྲའི་གཉིས་དེ་གཉིས་མ་བྲི་རོགས་གནང་། ཨིན་གཉིས་ཨིན་གཉིས་ཀློག་ད། ད་ཨིན་གཉིས་མགྱོགས་པོ་ཡོད་རེད་ད། ཧ་པ་ཧ་པ་ཨ་པ་ཨ་པ། ཨ་ལ་བར་ད་ཁྱོད་ཨ་མ་ལ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། ད་དེ་ནས་བྲི་རོགས་གནང་བྲི་རོགས་གནང་ལྷོད་ལྷོད་བྲི་རོགས་གནང་། ཚར་སོང་། ཨ་ལས་ཡོན་ཏན་མགྱོགས་ག་ལ། ད་ལོ་ཡོན་ཏན་ཀློག་ཨ་ཡིན་ད། ཨ་ཡིན་ད། ཨ་ཕ། ཕ། ཨ་ཕ། ཨོ་ཁྱེད་རང་པཱ་ལགས་ལ་ཨ་ཕ་ཟེར་གྱི་རེད་བ། དེ་ནས། ཨ་མ་ཨ་མ། ཨོ་ཁྱེད་རང་ཨ་མ་ལགས་ལ་ཟེར་གྱི་རེད་བ། དེ་ནས། ཆ་ག་པ། ཆ་ག་པ། ཆ་ག་པ་བྱས། དེ་ནས། ཀློག་དང་། ག། ག། ས། ག་ས་ག་ལ། ག་ལ། ག་ས་ག་ལ། ག་ས་ག་ལ། ཨོ་ཡ། ད་སྙིང་རྗེ་ཀློག་དང་སྙིང་རྗེ་ཀློག་གནང་དང་། ཨ་ཕ་ཨ་ཕ་ཨ་མ་ཨ་མ། ས་ག་པ་ས་ག་པ། ག་ས་ག་ས། ག་ས། ག་ལ་ག་ལ། ག་ས་ག་ལ། ཨོ་ཡ། ག་ས། ལགས་སོ། ད་བསྟན་འཛིན་ཀུན་དགའ་ཀློག་གནང་དང་། ཧ་པ་ཧ་པ་ཧ་མ་ཧ་མ། ཆ་ག་པ་ཆ་ག་པ། ག་ས་ག་ལ། ཨོ་ལེ། ད་བྱམས་མགོན་ཡིན་ད། བྱམས་མགོན། ལགས་སོ། བྱམས་མགོན་ཡིན་ད། ཡ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཚ་ཚ་ཕ། ཆ། ག་ལེ་ག་ལེ། ཆ་ག། ཆ་ག་པ། ཆ་ག་པ་ཆ་ག་པ། དེ་ནས། ག་ས་ག་ལ་ག་ས་ག་ལ། ཨོ་ཡ། ད་དེ་ནི་ཉི་མ་ཡིན་ད། ཉི་མ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ། ཨ་ནི། ཆ་ག་པ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། ད་བསྟན་འཛིན་ཟླ་ཟེར་ཡིན་ད། ཟླ་ཟེར། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ་ག་ས་ག་ལ། ཨོ་ལགས་སོ། ད་བསྟན་འཛིན་ཆོས་འཛོམས་ཡིན་ད། ཨ་ཕ་ཨ་མ། ཆ་ག་པ། ག་ས་ག་ལ། ཨ་ལས། ལགས་སོ། ད་ཆོས་ནོར་ཡིན་ད། ཆོས་ནོར། ཕ་ཕ་ཕ་ཕ། མ་རེད་མ་རེད། ཨ་ཕ་ཨ་ཕ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ། པ། ཆ་ག་པ། ཆ་ག་པ། ག། ག་ས་ག་ས་ག་ལ། ག་ས་ག་ལ། ཨོ་ལགས་སོ། ད་སློབ་ཕྲུག་ཚང་མས་ཀློག་སོང་བ། སློབ་ཕྲུག་ཚང་མས་ཀློག་རེད་བ། ཨོ་ད་ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ན་ད་ག་རང་རེད། ད་དེ་ཀློག་ཚར་བའི་མཇུག་ལ་ད་དེ་མཇུག་ལ་ཡིན་ད། ད་དེ་མཇུག་ལ་ཡོད་ད། ད་དེ་མཇུག་ལ་ཀློག་མཁན་དེ་དབྱིག་གཉེན་ཡིན་ད། དབྱིག་གཉེན་ཡ། དབྱིག་གཉེན་ཀློག་ཤོག་ཨ། ག་རེ་བྱ། ད་ཞབས་ཞུ་ཏུ་ག་ག་སེ་ཐུ། ར་བྱ་བཏགས། ར་བྱ་བཏགས། ར་བྱ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་བྱ་བཏགས། ར་བྱ་བཏགས་བྱ་འགྲེང་བུ་བྱེ། ཞ་འགྲེང་བུ་ཞེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཐུགས་རྗེ་ཟེར་ན་དེ་རིང་ཚར་རེད་བ། ལགས་སོ། ད་དེ་རིང་ཁྱེད་ལ་བྲིས་འདི་ཁ་སང་སྔོན་མ་ང་ཚོ་བརྗེད་ཚར་རེད། བྱས་ཙང་དབྱིག་གཉེན་ཁ་སང་སྔོན་མ་སྦྱངས་བཞག་རྒྱུ་འདི་མགྱོགས་པོ་མགྱོགས་པོ་དྲན་པ་གསོས་འདུག་བ། ད་ག་རེད། ད་དེ་རིང་འདི་བར་དུ་རེད། ད་དེ་ནས་སྐར་མ་གཅིག་ཁྱེད་ཚོ་སྐར་མ་གཅིག།